ང་ཀོ་ཧྥི་ཅིག་ཚིག་ཅེ། ཨིན་ཀོ་ཧྥི། ད་དེ་རིང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོ་སྤྲོད་ཀྱི་ཉི་མ་གསུམ་པ་དེ་བྱས་ཡོད། འདི་ཞུ་ཨ། ཨ་ནི་ད་རང་ཞོགས་པ་ང་ཚོ་སྨན་རྩིས་ཁང་གི་ཨ་ནི་རྒྱུགས་རོགས་དང་དེ་འདྲའི་ཚོ་ལ་དམིགས་བསལ་གྱི་ཟབ་སྦྱོང་ཅིག་བྱས། དེའི་རྗེས་ལ་ཡ། ཨ་ནི་སྨན་རྩིས་ཁང་ནང་ལོགས་ལ་ད་སྨན་བཟོ་ས་དང་དེ་ཚོ་ཚང་མ་ལོགས་ལ་ལྟ་སྐོར་ཁྲིད། འོ་དེ་རེད། ཉིན་གུང་རྒྱབ་ལ་ཡ། འོ་དེ་ལས། ཉིན་གུང་རྒྱབ་ལ་ཡ་ང་ཚོ་འདི་རེད། ཨ་ས། བོད་གཞུང་ཟློས་གར་ཡ། ཡང་ཅིག་གི་ཟློས་གར་ཚོགས་པའི་ངོ་སྤྲོད་དང་ད་ག་ནང་བཞིན་གྱི་འདི་ནང་ལོགས་ལ་ད་ཁོང་རང་ཚོ་འཁྲབ་སྟོན་གནང་སྟངས་དེ་ཚོ་ཐད་ལ་ཡང་ང་ཚོ་ལྟ་སྐོར་འགྲོ་ཡ་རེད། ཨ་ནི་དེ་རིང་སྤུ་གུ་ཚོ་ཏོག་ཙམ་ད་དཀའ་ལས་ཏོག་ཙམ་བྱུང་ཤག་ཡིན་ནའི་ད་སྣང་དག་མི་འདུག་སྤུ་གུ་ཚོ་ཡང་སེམས་ཤུགས་ཆེན་པོ་འདུག་ད། སེམས་ཤུགས་ཡོད་པས་ཝེ། ཡོད་པས། དཔེ་ཡག་རྐང་པ་དེ་ཚོ་གཟབ་གཟབ་བྱེད་ཨ། ད་ཤོར་ཡིན་ད། ཡ་རང་ག་གཟབ་གཟབ་བྱེད་ཨ། ད་རྡ་རམ་ས་ལའི་ཁོ་ནས་ང་ཚོ་གང་ཅི་ཉི་མ་གསུམ་རིང་ག་ཡང་དུས་ཚོད་འདི་དཔེ་རྩ་ཆེན་པོ་རེད་ལ། ཨ་ནི་གནམ་གཤིས་དེ་དེ་འདྲའི་གཟུགས་པོ་ཐུག་མ་སོང་ད། རེད་པ། ཆར་པ་བཏང་མ་སོང་ཨ། ང་ཚོ་ལམ་ཁ་ཡར་མར་དུ་ཆར་པ་ཅིག་བཏང་མ་སོང་མ་རེད་པ། བཏང་སོང་བཏང་མ་སོང་བུ་མོ་ཚོ། ཨོ་བཏང་མ་སོང་ཨ། དཔེ་ཡག་པོ་བྱུང་སོང་ད་ང་ཚོ། ལམ་ཁ་ག་འདྲ་འདུག་ག་ད། ཨོ་ཨོ། རེད། འོ་ད་དེ་སྐོར་ད་འོ་དེ། ཁྱེད་རང་དངོས་གནས་བསམ་སྟངས་དེ་ག་རེ་ལབ་དགོས་པས། དཀའ་ངལ་དེ་ཁྱེད་རང་གི་ལས་ག་ཚོད་རེད། སོ་སོ་ལ་གོ་སྐབས་བཟང་པོ་ཅིག་བརྩིས་འདུག་བ། ད་འདི་ང་ཚོའི་ནང་པའི་ཆོས་ལ་བཤད་ན་དཔེ་ཡག་པོ་བརྩིས་འདུག་ད་ལོ། ཁོ་ཚོས་དཀའ་ངལ་དེ་དཀའ་ངལ་ཡིན་བསམ་བྱས་བསྡད་བསྡད་པ་ཡིན་ན་ཁོ་ནམ་ག་དུས་ཡིན་ནའི་ལས་སེལ་ཡ་མེད་པ་ཆགས་འགྲོ་གི་རེད་བ། ང་དཀའ་ལས་ཁག་པོ་ག་རེ་བསམ་སོང་། ལམ་ཁ་ཅིག་ཉེན་ཁ་ཚ་པོ་ཞིག་འདུག་ད། དེ་ང་ཚོ་རྒན་མཁའ་འགྲོ་ལགས་ཀྱིས་ཨ་ནི་འགྲིམ་འགྲུལ་ཉེན་རྟོག་པའི་ཡག་པོ་བཏང་ཨ་རྒན་ལགས། ད་ལམ་ཁ་དེ་ཉེན་ཁ་ཚ་པོ་རྒན་ལགས་ཕེབས་ཏེ་ཡག་མ་ཞུ། དཔོན་འདི་སུ་རེད། འཛམ་གླིང་དབུ་ཁྲིད་འདི་སུ་རེད། བོད་པའི་སྤོབས་པ་འདི་སུ་རེད། ཁྱེད་རང་རང་གིས་ཤེས་ཀྱི་ཡོད་པས། ཁྱེད་རང་རང་གིས་ཤེས་ཀྱི་ཡོད་པས། ཨ་ནི་ད་རིང་ང་ཚོ་དེ་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ངོས་ནས་དེ་ལ་སྨན་རྩིས་ཁང་ལ་བཀའ་མོལ་ཞུས་བྱས་ནས་རྣམ་པ་ཚོ་ད་རིང་ཨ་ནི་ཆུ་ཚོད་2-3་ཅིག་དེ་བོད་ཀྱི་གསོ་བ་རིག་པ་དང་རྩིས་རིག་པ་སྒང་ལ་རྣམ་པ་ཚོ་དེ་ངོ་སྤྲོད་བ། ད་ང་ཚོ་གི་སེམས་ནང་གི་སེམས་གཏིང་གཏིང་གི་ཨ་ནི་དམིགས་ཡུལ་བ། སེམས་གཏིང་གཏིང་ནས་ང་ཚོ་གི་ཅིག་ཀུན་སློང་དེ་ག་ལབ་ན། རྣམ་པ་ཚོ་ནང་ལོགས་ནས་ཡང་ཕྲུ་གུ་འགའ་ཤས་ཅིག་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་རྩིས་རིག་པ་དེ་འདྲས་ལ་དོ་སྣང་དང་དབྱིངས་རེད་བ། ཨ་ནི་འདི་ཨེ་འདྲས་ཅིག་རེད་འདུག་བ་ལབ་ནས། ཨ་ནི་ད་ལྟ་ཁྱེད་རང་ཚོ་དཔེ་ཆུང་ཆུང་རེད་བ། ཨ་ནི་འདི་རྗེས་ལ་ཁྱེད་རང་ཚོ་ཆེ་རུ་ཆེ་རུ་འགྲོ་དུས་སྒང་ལ་ཨ་ནི་འདི་འདྲས་སྒང་ལ་ཡང་སློབ་སྦྱོང་སྦྱང་ཡག་རེད་བ། ང་ཚོ་གི་རིག་གཞུང་སྲུང་སྐྱོབ་དེ་འདྲས་བྱེད་ཐུབ་ཀྱི་རེད་བ། རྣམ་པ་ཚོ་ད་རིང་ངོ་སྤྲོད་ཅིག་རག་ནི་མེད་པ་རེད་བ། ད་མ་འོངས་པ་ལ་ཁྱེད་རང་ཚོ་དེ་འདྲས་སྒང་ལ་སློབ་སྦྱོང་བྱེད་ན་བསམ་པའི་གི་ཨ་ནི་ཚོར་བ་ཤུགས་ཆེན་པོ་འདུག་རེད་བ། ཨ་ནི་ང་རང་གི་སྒེར་གྱི་དཔེ་མཚོན་ཅིག་ད་ངེད་ཀྱི་བུ་མོ་རྒན་ཤོས་ད་ངས་ཁྱེད་རང་ཚོ་ངའི་ཕྲུ་གུ་དང་གཅིག་པ་གཅིག་རྐྱང་མཐོང་གི་འདུག་ངའི་བུ་མོ་རྒན་ཤོས་དེ་ལོ་17་རེད། བུ་མོ་རྒན་ཤོས་ལོ་17་ཡིན། ད་ལྟ་སེ་ལ་ཀུའི་བོད་ཁྱིམ་ལ་འཛིན་གྲྭ་12་ཚན་རིག་ནང་ལ་སློབ་སྦྱོང་བྱེད་བཞིན་པ་རེད། བུ་མོ་འབྲིང་བ་འདི་ལོ་15་རེད། ད་ཁྱེད་རང་ཚོ་ནང་ལོ་15་ཡོད་རེད་བ། མོ་རང་འཛིན་གྲྭ་དགུ་པ་རེད། སེ་ལ་ཀུའི་ལ་ཡོད་རེད། བུ་མོ་ཆུང་ཤོས་འདི་ལོ་8་ཡིན། ང་ཚོ་ལོ་8་ཡོད་རེད་བ། མོ་རང་དཔེ་སྟོན་སློབ་གྲྭ་ལ་ཡོད་རེད། ད་ངའི་བུ་མོ་རྒན་ཤོས་འདི་འཛིན་གྲྭ་12་ད་ལྟ་ཚན་རིག་སློབ་སྦྱོང་སྦྱང་བཞིན་པ་རེད། མོ་རང་གི་མ་འོངས་པ་གི་དམིགས་ཡུལ་འདི་ག་རེ་ལབ་ན། བོད་ཀྱི་གསོ་བ་རིག་པ་སྦྱང་འདོད་དཔེ་ཡོད་རེད། རེད་བ། མོ་རང་འཛིན་གྲྭ་11་ནས་ཨ་ནི་སྨན་རྩིས་ཁང་གི་རྒྱུད་བཞི་གི་དེབ་དེ་ཚོ་ཁྱེར་ནས་ཏོག་ཙམ་ཏོག་ཙམ་ལྟ་ཡ་འགོ་བཙུགས་སོང་བ། མོ་རང་ལ་འདི་གི་དབྱིངས་ཞེ་པོ་ཅིག་སླེབས་བསྡད་ཤག་ང་ཚོ་ག་རེ་ཡོད་རེད། དེ་ལ་རྡ་རམ་ས་ལ་གཡས་གཡོན་ན་ཁོར་ཡུག་དེ་ཡོད་རེད་བ། མཐུན་རྐྱེན་དེ་ཡོད་རེད། གོ་རྟོགས་དེ་ཡོད་རེད་བ། ད་རྣམ་པ་ཚོ་ཐག་རིང་པོ་ཡིན་ཙང་། ལུང་རྟོགས་དེ་མེད་ཙང་རྣམ་པ་ཚོ་ལ་ད་ད་ལྟ་ཁྱེད་རང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་གོ་སྒྲིག་འོག་ལ་ཁྱེད་རང་ཚོ་དེ་ཕེབས་ཐུབ་པ་བྱུང་རེད། ད་ཁྱེད་རང་ཚོ་ལ་གོ་རྟོགས་བྱུང་གི་རེད་བ། སོང་ཙང་ད་བོད་ཀྱི་གསོ་བ་རིག་པ་དེ་ཁྱེད་རང་ཚོ་གི་རྗེས་ལ་སློབ་སྦྱོང་སྦྱང་བ་ཡིན་ན་ཨ་ནི་གཟུགས་པོ་གི་འཕྲོད་བསྟེན་ཙམ་མིན་པ་སེམས་ཁམས་ཀྱི་འཕྲོད་བསྟེན་ལ་ཡང་ཕན་ཐོགས་ཆེན་པོ་དཔེ་འདུག་བ། སོང་ཙང་མ་འོངས་པ་ལ་ཁྱེད་རང་ཚོ་ནང་ལོགས་ནས་ད་ཁ་ཤས་ཅིག་ད་ཁྱེད་རང་ཚོ་དམིགས་ཡུལ་ད་བརྟན་པོ་ཞུ་ཞུ་བ། ང་འདི་བྱེད་ཀྱིན་འདི་བྱེད་ཀྱིན་ལ་ངས་དང་པོ་དགོང་དག་ཆ་ཚང་ཅིག་བལྟས་ཡིན་ར། དཔེ་དམིགས་ཡུལ་དཔེ་ཡག་པོ་འདུག་ར། ཡག་པོ་དཔེ་རེད། ཁྱེད་རང་ཚོ་ད་ལྟ་ཆུང་ཆུང་ནས་དམིགས་ཡུལ་དེ་འདྲ་ཟིན་པ་ཡིན་ན་འདི་ནང་ལོགས་ནས་སྨན་པ་ཡང་ན་སྨན་ཞབས་བྱེད་ཀྱིན་ལ་ལས་པོ་འདུག་བ། ད་འགའ་ཤས་ཡང་ཏོག་ཙམ་བརྟན་པོ་མེད་ཨེ་འདྲ་ཡོད་པ་ཡིན་ན་ཡང་ད་ཁྱེད་རང་ཚོ་ད་ལྟ་དམིགས་ཡུལ་ཟིན་མེད་ཀྱི་དུས་ཚོད་འདི་ད་ལྟ་རེད། སོང་ཙང་མ་འོངས་པ་ལ་ཁྱེད་རང་ཚོ་ད་བོད་ཀྱི་གསོ་བ་རིག་པ་སྒང་ལ་ཁྱེད་རང་ཚོ་གི་དབྱིངས་སླེབས་ཡ་དང་དོ་སྣང་སླེབས་ཡ་རེད་བ། མ་འོངས་པ་ལ་ཁྱེད་རང་ཚོ་སློབ་སྦྱོང་ཅིག་བྱེད་ན་བསམ་པའི་གི་ང་ཚོའི་གི་བསམ་བློ་རེད། རྣམ་པ་ཚོ་ད་རིང་འདི་ཨེམ་ཆི་དཔལ་སྒྲོན་ལགས་ཀྱིས་འགྲེལ་བཤད་ག་ཚོད་བསྐྱོན་གནང་བ་དེ་རྣམ་པ་ཚོ་གི་ཟིན་བྲིས་ཡག་པོ་རྒྱག་གནང་། ག་ཚོད་ཤེས་ཐུབ་ཐུབ་ཀྱི་འབད་བརྩོན་གནང་བ། ཨ་ནི་མ་འོངས་པ་ལ་ཁྱེད་རང་ཚོ་འདི་ག་ལ་དོགས་པ་དྲི་བ་རེ་ཡོང་གི་ཡོད་ན་ཨ་ནི་སྨན་རྩིས་ཁང་ལ་ཁ་ཐུག་ཁྱེད་རང་ཚོ་འབྲེལ་བ་གནང་ན་ཡང་ང་ཚོས་ཀྱི་ཕྱག་རོགས་གནང་གི་རེད། ཨེམ་ཆི་ནེན་སི་དཔལ་སྒྲོན་རེད། ཨ་ནི་ད་ང་སྨན་རྩིས་ཁང་གི་ཡང་ད་ང་ཚོ་Clinical Research Department ཞེས་ཡོད། ནས་ང་ཚོ་ད་ཞུ་ན་ཨ་ནི་ནད་བཅོས་ཉམས་ཞིབ། ནད་བཅོས་ཉམས་ཞིབ་སྡེ་ཚན་ནང་ལ་ང་ད་གནས་སྐབས་ད་ད་བར་ལ་ནས་ལས་ཀ་བྱེད་བཞིན་པ་ཡིན། སྔོན་མ་དུས་ན་ང་དེ་ལ་མུམ་བྷའི་དང་གུ་ཇ་རཱཏ་རྒྱ་གར་སི་ཊི་མ་ལ་ང་པེག་ཊིས་བྱས་ཏེ་འགོ་བྱུང་སོང་། ལོ་7་མ་ཡིན་པ་ཡན་བྱུང་སོང་། ཨ་ནི་ད་རིང་ངེད་ཀྱི་ད་བརྗོད་གཞི་རུ་དེ་ད་ལྐུགས་པའི་ངས་དང་པོ་ང་དང་པོ་ནས་འདི་ལ་གཏམ་བཤད་ཞུ་དགོས་ལ་སོང་པ་ད་ངས་མི་ཆེན་པོ་དཔེ་ཨེགས་པེག་བྱེད་ལ། ཨ་ནི་མི་ཌལ་སི་ཀུལ་དེ་ལ་སོང་པ་ཡང་པི་རི་ཡ་ཌི་ཁོང་ཚོ་ཆུང་ཆུང་དེ་ནས་ངས་འདུག་ལ། ཨོ་ཅི་ཟེར་ངས་ག་ཚོད་ད་ལས་སླ་པོ་ཞིག་བཟོས་ཡོད་ལ་ཁྱེད་རང་ཚོ་ལ་ཏོག་ཙམ་ཁྱི་འགྲོ་ཡ་ཡོད་པའི་ཤ་ཁོང་གོ་རྟོགས་ཡོད་ཡ་ཞིག་ཁོ་དེ་རྗེས་འགྲོ་ང་ཚོ་དང་པོ་ད་རིང་གི་ཨའུ་ཊི་ལའིན་འགྲོ་ཡོད། ང་ཚོ་ཊོ་པིག་འགྲོ་ག་རེ་གང་ལ་ཞུ་ཡ་ལ་ན། དང་པོ་ནི་ང་ཚོ་History of Tibetan Medicine མང་པོ་མེད། མགོ་རྙོག་པོ་མེད། ཏོག་ཙམ་ཞིག་མེད། ཧིས་ཊི་རི་ལ་དུང་ཚང་མ་ཡོང་གི་འདུག་འདི་ལྟ་ང་ཚོའི་གི་རྒྱལ་རབས་ལ་ད་ཅོག་ཙམ་ང་ཚོའི་ལོ་རྒྱུས་འགྲོ་ཞིག་སྨན་གྱི་ལོ་རྒྱུས་འགྲོ་ཞིག་ཏོག་ཙམ་བྱས། ཨ་ནི་སྨན་སྦྱང་བའི་aims and objectives ར་གལ་ཆེན་པོ་ཡིན་པའི་དགོས་པ་དེ་ར་ཡིན་ན། ཨ་ནི་three principal energies ལ་ན་ད་ང་ཚོའི་གི་གཙོ་བོ་རླུང་མཁྲིས་བད་ཀན་ལ་ང་ཚོ་སྨན་རྩིས་ཁང་གི་བོད་ཡིག་ཐོག་ནས་ཡོད་རེད། བོད་ཐོག་ནས་མེད། འོ་ནི་གི་འབྱུང་བ་ལྔ། Five elements ལ་ན་འབྱུང་བ་ལྔ། དེ་འབྱུང་བ་ལྔ་ར། ཨ་ནི་ང་ཚོ་གི་རང་བཞིན་བདུན་ཁ་འཛིན་ཚང་མ་དེ་བཞིན་ནི་ཨ་ནི་ཡང་ན་དེ་རོབ་ཞུ། ཨ་ནི་digestive heat ལ་ནི་ང་ཚོ་གི་ད་ཕོ་བ་ནང་གི་མེ་དྲོད་ར། མེ་གཙོ་བོ་ལ་ད་ང་ཚོ་གི་བོད་པའི་ནང་ལ་རིག་གནས་ཆེ་བ་ལྔ་ཡོད་ར། སྒྲ་རིག་པ། བཟོ་རིག་པ། གསོ་བ་རིག་པ། ནང་དོན་རིག་པ་ལ་ནི་ར། འོ་ནང་ནས་ང་ཚོ་གི་གསོ་བ་རིག་པ་རིག་གནས་ཆེ་ནང་ནས་ལྔ་ནང་ནས་གཅིག་གསོ་བ་རིག་པ། གསོ་བ་ལ་ན་ག་ལ་ན་ག་འདྲས་ནས་ཧིལ་བྱེད་པ་ཡང་ན་ཊ੍ರೀཊ་བྱེད་པ། ནད་པ་ཡིན་ནའི་རེད། ནད་པ་མིན་ནའི་རེད། ད་ཁོང་སེམས་ཁམས་ཡིན་ནའི་རེད། གཟུགས་པོ་ཡིན་ནའི་རེད། གསོ་བ། གཅིག་ལས་སོ་སོ་གི་གཅིག་ལ་ཕུང་དེ་ལ་འོང་དེ་ནས་ཡར་གསོ་བ་དེ་ལ་གསོ་བ་བྱས། རིག་པ་ལ་ད་ཕྱི་ནང་གི་ནོ་ལེཇ་ཡིན་ནའི་རེད། སའེན་སི་ཡིན་ནའི་རེད། ག་འདྲས་ཡིན་ནའི་ར། འོང་དེ་ཕྱི་ནང་ང་ཚོ་གསོ་བ་རིག་པ་ཟེར། ད་ང་ཚོ་གི་བོད་སྨན་ལ་སྐྱོར་བ་ནང་ཚན་ཁོ་ར་ནས་གསོ་བ་རིག་པ་ཟེར་བ་དཔེ་རྒྱ་ཆེན་པོ་རེད། བོད་སྨན་འདུག་ར། ཨ་ནི་ང་ཚོ་གི་ཏོག་ཙམ་ཁྲག་བུད་ན་ཁྲག་དགའ་ཡ་ལ་ཨ་ནི་མར་ཚ་བོ་བྱུག་ཡ་འདུག་ར། ཨ་ནི་སྐྲངས་ན་ཡང་ལོ་མ་འགྲོ་བྱ་ཡ་འདུག་ད་འོ་ནི་ཁོ་ཚོ་གི་ད་རྨ་ཆུ་མ་ཐོན་ན་རྨ་ལ་ཡང་ལོ་མ་བྱུག་ནས་ཁོ་རང་གི་ན་ཚ་དྲག་ཡ་འདུག་འོ་ནི་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས་ནས་ལྟ་རེད་ར། ད་ང་ཚོ་གི་གསོ་བ་ད་གསོ་བ་རིག་པ་ད་ལེགས་མ་ར། འོ་ད་ས་པར་སྨན་གྱི་དར་སྟངས་དེ་འོ་ནི་འགྲོ་ད་མི་གི་དཔེ་ད་དཔེ་ད་དང་པོ་ཉིད་ནས་སེམས་ཅན་ལུང་ལ་ལྟ་ཡ། འོ་དེ་བྱས་ནས་ང་ཚོ་གི་ཏོག་ཙམ་འགོ་ཚུགས་ཡ་འགྲོ་ཆ་རེད་ཟེར་ར། ཨ་དེ་བྱས་ད་ང་ཚོ་གི་ཁྱེད་རང་ཚོ་མཁྱེན་རྟོགས་རེད། རྒྱལ་པོ་ང་ཚོ་གི་ཆོས་རྒྱལ་གསུམ་ད་རྒྱལ་པོ་རྒྱལ་ཐོག་གསུམ་སོགས་སོང་ལ་ར། སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ཁོ་རང་ད་དམག་དཔུང་ནས་ཁོ་རང་གི་ཕུང་པོ་མ་རེད་ཟ་ཡི་མ་རེད་ར། རྐང་བཙུགས་ནས་ཟ་ཡི་མ་རེད། གྲོད་ཁོག་མ་ལྟོགས་ན་རང་བཞིན་གྱི་གཟུགས་པོ་དཔེ་དཔེ་རྒྱུ་འགྲོ་གི་རེད། འོ་ཅི་ད་གཟུགས་པོ་ནང་ལྟོགས་ཡས་ལས་ཞིག་དང་ཨེ་པི་ཊའིཊ་ལས་ནི་གང་ག་ལས་འདི་ཚང་མ་མཁྲིས་པ་གི་ལས་ཀ་བྱུང་གི་རེད། སྐོམ་པའི་ལས་ཞིག་དང་འོ་ཚང་མ་མཁྲིས་པ་ཡི་ལས་ཀ་བྱུང་གི་རེད། ཨ་འདི་assist in digesting food ལ་ད་དེ་འདི་ལ་སོགས་པ་ང་ཚོ་མཁྲིས་པ་དང་རིགས་ནང་ནས་མཁྲིས་པ། མཁྲིས་པ་འཇུ་བྱེད་ལ་ཡོད་ར། མཁྲིས་པ་འཇུ་བྱེད། མཁྲིས་པ་རིགས་ནང་ནས་མཁྲིས་པ་འཇུ་བྱེད་ཀྱི་གཙོ་བོ་ལས་ཀ་བྱུང་། ད་ཁྱེད་རང་ང་ལ་གློ་བ་ནང་ལ་རླུང་ལས་འོ་ནི་ཚང་མ་ལ་འབྱུང་བ་ལྔ་དེ་ཚང་དགོས་རེད། གཟུགས་པོ་དེ་བརྟན་པོ་བྱས་ཏེ་གནས་བཞིན་དུ་ལས་འབྱུང་བ་ལྔ་དགོས་རེད། ར་ད་ང་ཚོ་གི་ཕྱི་ལོགས་འབྱུང་བ་ལྔ་དེ་དང་ང་ཚོ་བལྟས་དེ་དུས་ཚང་མ་ལ་ཁ་ལག་ག་རེ་ཟ་ནའི་ལས་འབྱུང་བ་ལྔ་ཚང་ཡོད་ར། ཆུ་གཅིག་པུ་མང་པོ་ཟ་ན་ཡང་ཧེ་བི་ནེ་སི་མང་པོ་བྱས་ར། རླུང་གཅིག་པུ་མང་པོ་ཟ་ན་ཡང་བཀྱག་རེད། འོ་ཞིག་ད་འབྱུང་བ་ལྔ་དེ་ཚང་མ་ཡོད་ཁ་ལག་ཟ་གི་རེད། ད་ང་ཚོ་སུ་ཊེ་ནེན་སི་ཆེད་དུ་ལ་འབྱུང་བ་ལྔ་དེ་དགོས་ཀྱི་རེད། ང་ཚོ་ཡིན་ནའི་ཁ་ལག་རྩུབ་པོ་དེ་འདྲ་ལེགས་ར། རོ་རོ་རོ་ཟ་ཡ་རྗེན་པ་རོ་ཟ་ཡ་རེད། ཆུ་གྲང་པོ་གྲང་རྐྱང་དེ་འདྲ་འཐུང་ཡ་རེད། ཁ་ལག་ལ་ཡ། གནམ་གཤིས་གྲང་པོ་དེ་ཁ་པར་གྲང་པོ་གང་དེ་རེད། འོ་དེ་འདྲ་བྱེད་རེད། ད་འོ་དེ་ཁྱེད་རང་རང་བཞིན་ཤེས་ན་ང་འགྲོ་ཡིན་ན་ས་ག་ར་དེ་བད་རླུང་འགྲོ་ཡོད་བསམ་པ་ལ་ངས་ཉོབ་ཏོ་ཡོད་བྱེད་མ་རེད། ཡང་ཡོད་ཧེག་ཊིག་དེ་བྱེད་མ་རེད། ཁ་ལ་ང་ར་ཧ་གོ་བ་ར་ཁ་མང་ཚིག་ར། དེ་ཡིན་ན་རང་བཞིན་གྱི་གྲང་མོ་ཤ་ཡིན་ར། འོ་དེ་ན་ཞིག་བད་ཀན་ན་ཞིག་བད་ཀན་གྱི་མི་དེ་གལ་སྲིད་ང་ཚོ་བུ་མོ་གི་གཟུགས་པོ་དེ་ག་ ག་དུས་ནས་བད་ཀན་གྱི་རང་བཞིན་ལ་ཏོག་ཙམ་མང་བ་རེད། གཟུགས་པོ་གི་གྲང་མོ་གི་ཆ་དེ་མང་བ་རེད། འོ་དེ་ཤེས་ཚར་ན་མཁལ་མ་དེ་སྔོན་ལ་ཁོ་རང་གི་གྲང་མོ་ཨོར་གན་གྲང་མོ་ཞིག་རེད། འོ་དེ་ལ་གང་འདོད་ཀྱང་ཡང་ག་རེ་ཁ་ལག་གྲང་མོ་ཟ་ཡ་ནས་རྗེན་པ་ཟ་ཡ་ནས་འོ་དེ་གི་མཁལ་མ་དེ་གི་དྲོད་དེ་ཤི་འགྲོ་ན་ད་ཁྱེད་རང་གི་སར་ཀུ་ལེ་ཤན་ཡོང་གི་མ་རེད། ཕིལ་ཊི་རེ་ཤན་ཡོང་གི་མ་རེད། མཁལ་མ་རྡོ་ཟ་ཡ་རེད། དེ་མཁལ་མ་དེ་གི་པོ་རོབ་ལེམ་ཆེ་ནི་ཁྱེད་རང་ལ་ང་ཚོ་གི་ཡུ་ཊེ་ར་སི་ཚོ་གི་ཁྱད་པར་ཚད་བ་དང་ཡོད་ད། ཆེ་མཐོང་གི་ཁྱད་པར་དཔེ་མང་པོ་ཡོད་ད། དང་པོ་རང་ནས་ང་ཚོ་གི་ཨ་ནི་དེ་སྐོར་ལ་མདོར་བསྡུས་རང་ཨ་ནི་ང་ཚོ་ཞུ་ཡ་ད། ངོ་སྤྲོད་ཅིག་ཐེབས་ན་བསམ་ས་ཚང་མ་ལ། ཨ་ནི་དང་པོ་དེ་རྩིས་ཀྱི་གཞུང་རེད་ད། Astrological tradition ད་ལྟ་ང་ཚོས་ཀྱི་ད་ཡིག་ཚང་ནང་ལོགས་ལ་ལས་ཀ་བྱེད་བསྡད་ར། འོ་དེ་ག་འདྲས་རེ་བྱེད་ཀྱི་ཡོད་མེད་སྐོར་ལ་རྣམ་པ་ཚོ་ལ་ངོ་སྤྲོད་བྱེད་འོ་བསམ་ས། འདི་ངོ་སྤྲོད་དེ་ག་རེ་གནད་འགག་མཐོང་གི་འདུག་ན་ང་ཚོས་ལས་ཀ་ཞིག་འདི་འདྲས་ཞིག་བྱེད་བསྡད་ཀྱི་ཡོད་པ་དེ་རྣམ་པ་ཚོས་ཧ་གོ་གི་ཡོད་ན་ནི་ང་ཚོས་ཀྱི་ད་ཁྱེད་རང་ཚོས་ཀྱི་ད་ཨོ་ཝར་བིའུ་རུ་རྩིས་དེ་ག་འདྲས་ཞིག་ལ་ལབ་ཀྱི་ཡོད་མེད་ཀྱི་སྐོར་ལ་རྣམ་པ་ཚོས་ཏོག་ཙམ་གོ་བ་རུ་ཤེས་ཐུབ་རེད་བསམ་གྱི་འདུག་ར། ད་ང་ཚོས་ཀྱི་རྩིས་རུ་ལབ་ན་དོན་དག་དེ་ཁོ་ར་རྩིས་ལབ་ན་ཧ་གོ་ར། ཙ་བཏགས་རྩ་གི་གུ་རྩི་ས་རྩིས་ལབ་ཀྱི་རེད། རྩིས་ལབ་ན་ཀལ་ཀུ་ལེ་ཤན་ལབ་ཀྱི་རེད། ཀལ་ཀུ་ལེ་ཤན་ལབ་ན་ད་ང་ཚོ་མེ་ཐ་མེ་ཊི་ཀལ་ཀལ་ཀུ་ལེ་ཤན་ཡ་འོ་འདི་རང་རེད། ད་རྩིས་ལབ་ན་ར། ད་ང་ཚོས་ཀྱི་ད་རྩིས་གཞུང་ལས་ར་སྐར་རྩིས་གཞུང་འདི་ང་ཚོས་ཀྱི་མི་ཉམས་རྒྱུན་འཛིན་བྱས་ནས་ཉར་དགོས། ད་ང་ཚོས་ཀྱི་འོ་དེ་རྒྱུ་མཚན་ག་རེ་རེད་ར། ད་གལ་སྲིད་འདི་ལ་ང་ཚོ་རྩིས་ལས་དེ་མ་འོངས་པ་གི་ག་རེ་ད་པི་རི་ཌིག་ཤན་ལས་ར་ང་ཚོས་ཀྱི་འོ་དེ་བྱེད་གཅིག་པོ་རེད། ཀྱི་གཅིག་པོ་ཡིན་ཙང་ང་ཚོས་ཀྱི་ད་ད་ལྟ་བར་དུ་ག་ལ་གཞུང་གི་གལ་ཆེན་པོ་བརྩིས་ནས་ཉར་བསྡད་དེ་རྒྱུ་མཚན་ག་རེ་རེད། པི་རི་ཌིག་ཤན་གཅིག་པོ་བྱེད་ཆེད་དུ་རེད་ཀྱི། ཞེས་རྒྱུ་མཚན་ལ་བརྟེན་ནས་རེད་ཀྱི། ཨ་ནི་ཡང་མིན་ན་ད་འདི་རྒྱབ་ལ་རྒྱུ་མཚན་ཆེན་པོ་ཞིག་ཡོད་རེད་ར། རྩིས་དང་མོ་དོན་དག་གཅིག་པ་རེད། མོ་བྱས། རྩིས་ནང་ལ་མོ་དོན་དག་གཅིག་པ་ལ་གཅིག་པ་རང་མ་རེད། མོ་ལབ་ཡ་དེ་རྒྱག་མཁན་དེ་མི་དེ་རྟོགས་པ་ཆེན་པོ་དཔེ་དགོས་རེད། རྩིས་ལབ་ཡ་དེ་ལ་ཡང་ཅིག་ན་ང་ཚོ་ཞེ་འདོད་བྱེད་བྱེད་དགོས་རེད། མོ་རྒྱག་མཁན་དེ་མང་ཆེ་དེ་རྩིས་རྒྱག་ན། ང་ཚོ་ཨེ་སི་ཊྲོ་ལོ་ཇི་ཡིན་ན་ཨེ་སི་ཊྲོ་ལོ་ཇི། ག་འདྲ་ཞིག་རེད། ལོ་ཙཱ་གླང་ཁྱད་ཆོས་ག་རེ་ཡོད་རེད། ཁྱད་ཆོས་ག་རེ་ཡོད། ལོ་ཙཱ་གླང་གི་ཏིས་ཨིན་ཊྲོ་ཝར་ཊི་ཅིག་ཡོད་རེད། ཨིན་ཊྲོ་ཝར་ཊི་ཅིག་ཡོད་རེད། ཨ་ནི་ཅིག་སོ་སོའི་གི་སེམས་པ་སྐད་ཆ་དེ་ཞུ་མི་ལ་ཤེས་ཀྱི་མ་རེད། ཤེས་ས་གཅིག་གཉིས་མ་ཞིག་ཡོད་མ་རེད། ཨ་ནི་ཊ་ར་སི་ཊི། ལས་སླ་པོ་བྱས་ནས་ཊ་ར་སི་ཊི་བྱེད་ཀྱི་མ་རེད། ཨ་ནི་གཞས་བཏང་ཡིན་ན་དགའ་བོ་བཏང་ཡིན་ངས་དེ་འདྲ་ཡང་ཁོ་རང་གི་ཨིན་ཊ་རེ་སི་ཊི་ལོགས་ཀ་ཡོད་རེད། ཨ་ནི་ལོ་ཙཱ་གླང་གི་གཟུགས་པོ་གཟུགས་སྟོབས་ཡག་པོ་ཡོད་ལོ། ཝེལ་བིལ་ཊི། ཧ་ལ་ན་གླང་གི་ང་ཚོ་གི། ཆེ་བའི་ཚ་བ། རྒས་པའི་ཚ་བ། མ་མཁྱེན་པ་དེ་ཡོད་ཀྱི་མ་རེད། དུས་རྒྱུན་ལྡན་ནས་སྨན་རྩིས་ཁང་སྐོར་ལ་མཁྱེན་གྱི་ཡོད། སྨན་རྩིས་ཁང་ཧ་གོ་ཡས། སྨན་རྩིས་ཁང་། ཁོ་ཚོ་མང་ཆེ་བ་སྦེལ་ཇམ་ཁོངས་གཏོགས་ཡིན་རེད་བ། མང་ཆེ་བ་རེད། ད་ཆ་རེད། རེད་རེད། ད་དུས་རྒྱུན་དྲ་རྒྱ་དེ་ཚོ་དྲ་རྒྱ་ཡིན་མི་ཟེར་བ། དྲ་རྒྱ་ལ་ཟེར་བ་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་རེད། སྨན་རྩིས་ཁང་རེད། གནས་ཚུལ་མང་པོ་དེང་སང་དྲ་རྒྱ་ནས་རག་འོང་། ཁ་སང་དངོས་སུ་ཕེབས་ཐུབ་ན་ཡག་ཤོས་རེད་བ། ད་དེ་རིང་འདྲ་པོ་ཁྱེད་ཚོ་དེ་དངོས་སུ་ཕེབས་ཡོད་རེད་བ། ད་ང་ཚོའི་སྨན་རྩིས་ཁང་དེ་ག་རེ། 1961། 59་ལ་ང་ཚོ་ག་རེ་བོད་ནས་ཕེབས་རེད་བ། རྒྱལ་བ་རིན་པོ་ཆེ་ཕེབས། 61་ལ་ནི་སྐྱབས་མགོན་རིན་པོ་ཆེ་གི་བོད་གཞུང་ཟློས་གར་ཚོགས་པ་ཕེབས་ཡོད་རེད་བ། ད་ལྟ་དེ་ཉིན་གུང་རྒྱབ་རེད། ད་ད་ལྟ་བོད་མིའི་སྒྲིག་འཛུགས། ཨ་ནི་བོད་པའི་གི་དེ་ན་ས་རཱ་མཐོ་སློབ། ད་རིག་གནས་མང་པོ་ཞིག་སློབ་ཚན་ཚུགས་ས་ཚང་མ་སྐྱབས་མགོན་རིན་པོ་ཆེ་དེར་བཙུགས་གནང་འདུག་ད་61་ལ་སྨན་རྩིས་ཁང་འདི་ད་བོད་ནས་ཕེབས་རྒྱུ་སྨན་པ་གཉིས་གསུམ་ཞིག་འགོ་བཙུགས་རྒྱུ་རེད་བ། ད་འདི་ནས་ད་ལྟ་ང་ཚོའི་སྨན་རྩིས་ཁང་སྨན་པ་དང་རྩིས་པ་ཕལ་ཆེར་200 300་ལྷག་ཙམ་དེ་སློབ་ཐོན་ཟིན་ཡོད་རེད། ད་སྨན་རྩིས་ཁང་ནི་ད་ལྟ་ང་ཚོ་ཚུགས་ས་འདི་འདི་རེད། ཀོ་ལེཇ་བ། ཀོ་ལེཇ་ལབ་ན་བོད་པའི་སྨན་གྱི་ཀོ་ལེཇ་སློབ་སྦྱོང་བྱེད་ས་རེད། ད་འདི་61་ནས་2021 32་བར་དུ་ག་རེ་ཟེར་ན་ང་རང་ཚོ་གི་སྲོལ་རྒྱུན་གྱི་སློབ་སྦྱོང་བྱེད་སྟངས་རེད། རྒྱ་གར་གཞུང་ལ་དམིགས་བསལ་གྱི་ཁྲིམས་མཐུན་དེ་གའི་ཡོད་མ་རེད་བ། བོད་ཀྱི་སློབ་སྦྱོང་བྱེད་སྟངས་དེ་ཡིན་ཟེར་ཏེ། ད་འདི་ནས་རྒྱ་གར་གཞུང་གིས་2010་ལ་ཁྲིམས་མཐུན་ངོས་ལེན་ཆགས་པ་ནས་བྱས་སི་ལེ་བ་སི་ལབ་ཡོད་རེད་བ། སློབ་སྦྱོང་སྤྲད་སྟངས་དེ་གི་སྒྲིག་གཞི་ཚང་མ་རྒྱ་གར་གཞུང་ཨ་ཡུ་ཤི། ཨ་ཡུ་ཤི་གོ་མྱོང་འདྲ། ཨ་ཡུ་ཤི་ཌི་པར་མེན་ཊི། ད་ལྟ་ཨ་ཡུ་ཤི་ལབ་ན་འདི་རྣམས་ལ་སྲོལ་རྒྱུན་གྱི་སྨན་ལབ་རེད་བ། ཨ་ཡུར་ཝེ་ད། ཡུ་ན་ནི་སིདྡྷ་ཡོད་རེད་བ། རྒྱ་གར་གྱི་སྲོལ་རྒྱུན་སྨན་རྒྱུད་བཞི། སི་ལེ་བ་སི་དེ་རྒྱུད་བཞི་ཟེར། འོ་དེ་ཅང་ད་འདི་ལོ་བཞི་དང་ཕྱེད་ཀ། ལོ་གཅིག་ཉམས་གསོ་ཨིན་ཊརན་ཤིབ་རེད་བ། ད་འདི་ཚར་བ་ན་བོད་པའི་གི་སྨན་པ། བ་དེ་རིང་སྨན་པ་ཆགས་ཡོད། ད་འདི་ད་ལྟ་སྔོན་མ་དང་མ་འདྲ་རྒྱ་གར་གཞུང་ངོས་ལེན་རེད་དེ། ཐོན་ཚར་བའི་རྗེས་ལ་ཌིག་རི་དེ་རྒྱ་གར་གཞུང་ནས་ཡོངས་རྫོགས་ངོས་ལེན་ཡོད་རེད། ད་ལྟ་དེ་ལ་ང་ཚོའི་ད་ལྟ་ཊི་སི་ཝི་སློབ་གྲྭ་ཡོད་རེད་བ། ཊི་སི་ཝི་སློབ་གྲྭ་ཚང་མ་ག་རེ་ཟེར་ན་རྒྱ་གར་གཞུང་ལ་ངོས་ལེན་ཡོད་རེད་བ། དེ་ད་ག་སློབ་གྲྭ་དེ་རིང་12ལག་ཁྱེར་སྒོ་རེ་ཙམ་བཏང་བྱས། ལག་ཁྱེར་ངོས་ལེན་མེད་ན་དེ་འདྲ་ཡི་གནང་ཐུབ་ན་རྣམ་པ་ཚོ་ཐོན་རྗེས་ཕར་ཕེབས་པ་ཡིན་ནའི་ཕེབས་ལམ་སང་ལས་ཀ་རག་ཡ་དེ་ཡོད་མ་རེད་དེ། དེ་རིག་གནས་དེའི་ཐོག་ནས་ལོ་ཡར་སླེབས་མཁན་དེ་ག་ཡང་ཁོ་རང་ལ་བེད་སྤྱོད་ཏན་ཏན་ཡོང་གི་རེད། འོ་དེ་འདྲའི་དགོངས་པ་བཞེས་ཐུབ་པ་ཡིན་འདུག་བ། དང་པོ་གཅིག་ཡིན་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་སྦེལ་ཇམ་ནས་ཕེབས་པའི་ད་སློབ་ཕྲུག་མང་པོ་ཞིག་དེ་ལ་སྨན་རྩིས་ཁང་གི་འགྲེམས་སྟོན་ཁང་ལ་སླེབས་ཡོད། ཨ་ནི་རྒན་འཇིགས་མེད་ལགས་དང་རྒན་ལྷག་པ་ཚེ་ལགས་མཉམ་དུ་ལ་ཕེབས་ཡོད་རེད། ཨ་ནི་ང་རང་ཡིན་ན་སྨན་པ་སྐལ་བཟང་གཡུ་སྒྲོན་སྨན་རྩིས་ཁང་གི་འགྲེམས་སྟོན་ཁང་གི་ཨིན་ཅར་ཡིན། ཨ་ནི་ཁོ་རང་ཚོ་ད་སྦེལ་ཇམ་ནས་ཕེབས་མཁན་སྤུ་གུ་དེ་ཚོ་ནམ་རྒྱུན་ནས་ན་ད་སྤྱིར་བཏང་ནས་རྒྱལ་ཁབ་ག་ས་ག་ནས་སླེབས་ཁོ་རང་ཚོ་སྤྱིར་བཏང་གི་ནས་དོ་སྣང་སྤྲད་སྟངས་དང་བོད་པ་གི་རིག་གཞུང་དང་སྨན་དང་རྩིས་དེ་ཚོ་འགྲེལ་བཤད་རྒྱག་ཡིན་ར། ཨ་ནི་དོ་སྣང་སྤྲད་སྟངས་དེ་ཚོ་ཧང་སང་ཡག་པོ་འདུག་ཨ་ནི་ཕ་ནས་བཏང་མཁན་ཕ་མ་དང་ཁྲིད་མཁན་རྒན་ལགས་ཚང་མ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཕྱི་ལོ་གཅིག་པོ་མ་ཡིན་པ་ར་ཡང་བོད་པ་ནང་བཞིན་གྱི་སྦྱངས་ར། རྩ་ལྟ་སྟངས་དེ་དུས་ཚོད་ད་ཏིས་ཞིབ་ཚགས་པོ་ར་ཡིན་མིན་ནས་ཅིག་ཨམ་ཆི་གི་སོ་སོ་ནད་པ་ལ་ཕན་ཐོགས་སྟངས་ལྟ་སྟངས་སྐད་ཆ་བཤད་སྟངས་ང་རང་ཚོ་ལ་ཡོད་རྒྱུ་དེ་འདི་ནང་ལོགས་ལ་ཁྱེད་རང་གི་ལས་ཀ་ནང་ལོགས་ལ་ཁྱེར་དཔེ་གལ་ཆེན་པོ་རེད། དེ་ང་རང་ཐུགས་ཞིག་ཡོང་བ་ཡ། རིག་གཞུང་གི་ཆ་ཤས་ཤིག་གལ་ཆེན་པོ་ཞིག་རེད། ད་དེ་མ་ཉམས་ཡ་རྒྱུན་འཛིན་བྱེད་ཆེད་དུ་སྐྱབས་མགོན་རིན་པོ་ཆེ་གི་སྨན་རྩིས་ཁང་ནས་སྒྲིག་འཛུགས་དེ་བཙུགས། ཕྱི་ལོ་1961ལ་བཙུགས། དང་པོ་ང་ཚོ་བཙུགས་ས་དེ་ད་ཧ་ཡར་དེ་འདུག་ཨ་ཟ་ཁང་ཧ་ཡར་ཟ་ཁང་ཕྱི་དེ་གཅིག་གི་ཅོ་པྲ་ཧའུ་སི་དང་དེ་ནས་ཡར་ལ་བཙུགས། དེ་ནས་མར་མེག་ལོར་གངས་ཅི་ལ་བསྡད་ཞིག་བསྡད། མེག་ལོར་གངས་ཅི་བསྡད་ཚར་བའི་རྗེས་ལ་དེར་74ལོར་བསྡད་སྤོས། 74ལོ། 74ལོ། 74བསྡད་སྤོས་ནས་ཚེ་ང་ཚོ་དེར་བཙུགས་བསྡད། ད་ལྟ་འདི་ནང་ལོགས་སྨན་རྩིས་ཁང་ང་ཚོ་ས་ཆ་ཨེ་ཀར་5ལ་ཡོད་རེད། ང་ཚོ་སྡེ་ཚན་འདི་ཡོད། སྡེ་ཚན་ཁག་བརྒྱད། སྤྱིར་བཏང་གཙོ་ཆེ་ཤོས་དེ་སྨན་བྱས་སྐར་རྩིས་བྱས་སྡེ་ཚན་གཉིས་བྱས། དེ་ནང་ལ་སྨན་ནང་ལོགས་ནས་ང་ཚོ་ད་ལྟའི་སྨན་ཁང་དུ་ཡོད་རེད་པ། ཉན་གྱི་ཡོད་དེ་ཚོ། ཉབ་དེ་མ་ར། སྨན་ཁང་ནང་ང་ཚོ་ད་དེ་སྨན་བཟོ་ཡ་དང་བཙོང་ཡ་དང་ཚང་མ་ང་ཚོ་དེ་བྱེད། ཨ་ནི་གཞིས་ཆགས་ཁག་ལ་ཚང་མ་ལ་ང་ཚོ་གཞིས་ཆགས་ཡོད་ཚད་ལ་ཕལ་ཆེར་ང་ཚོ་སྨན་ཁང་ཡོད། སྨན་ཁང་བཟོས་སྨན་དེ་ག་ཚང་མ་དེ་ནས་བཏང་དགོས་རེད། ད་དེ་རིང་ངས་དེ་ཁྱེད་རང་ཚོ་ལ་གསུང་གི་དང་ཡང་ཟེར། ང་ཚོ་ཆོས་དང་རིག་གཞུང་དེ་གཞན་དང་མ་འདྲ་བ་བྱེད། སོ་སོ་སོ་སྤོབས་པ་བྱེད་དགོས་པ་བྱེད། ཨིན་ཇི་དེ་ཚོ་ཡིན་ན། ང་ཉེ་ཆར་ཕྱི་རྒྱལ་འགྲོ་ཡིན་པས། ཨིན་ཇི་དེ་ཚོ་འགྲོ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་ཀྱི་འོག་ལས་ཀ་བྱེད་ཀྱི་ཡོད་ལབ་སྐབས་ཁོ་ཚོ་ངའི་ལག་པ་དེ་ཚོ་མགོ་ལ་འཇགས་བྱེད་ཀྱི་འདུག་ཁོ་ཚོ་འདི་འདྲ་རྩིས་རྩ་ཆེན་པོ་བྱེད་ཀྱི་འདུག་ཅེས་སོགས་རེད། སོ་སོ་སོ་གི་མི་རིགས་ཀྱི་སོ་སོ་སོ་ཁྱད་ཆོས་རིན་ཐང་བརྗོད་ལ་དེ་མ་བརླག་པ་བྱས་བྱས། དེའི་ཐོག་ལ་ཁྱོད་རང་ཚོ་སློབ་སྦྱོང་ག་རེ་བྱེད་དགོས་འདུག་ཡིན་ན་ག་རེ་བྱེད་དགོས་དེ་བྱས་ཐུབ་ན་ཡག་པོ་རེད། ད་གལ་ཆེ་ཤོས་ཡ་རབས་བཟང་སྤྱོད་དེ་དེ་རེད། ད་དེ་ལྟར་འདི་པོ། ཁོ་ཚོས་དོན་ཚན་ཏིག་ཏིག་ནས་ང་ཚོ་ལམ་སང་དྲག་འགྲོ་ཡ་རེད་པ་འདུག་ད། སྨན་འདི་གའི་ཚང་མ་ད་དང་སྨན་རེད། རྒྱ་གར་ནང་ལོགས་ལ་58་བྱས། བལ་ཡུལ་ལ་གསུམ་བྱས། ཨ་ནི་པོ་ལན་ལ་གཅིག་བྱས། སྨན་འདི། ང་ཚོ་ལས་བྱེད་ཚོ་གླ་ཆ་སྤྲད་ཡ་དེ་ག་ཚང་མ་དེ་འདྲས་སྤྲད་དགོས། སྨན་ཡག་འདི་ཚང་མ། སྐབས་དང་པོ་ནས་བྱས་ནས་ཡང་ད་ལྟ་བར་དུ་བ་ཞེས་མཉམ་རུབ་བྱས་ནས་པར་རྒྱག་བཞག་པ་བརྗོད་ར། དེ་གའི་དེ་ཆ་ཚང་ཅིག་དེ་ན་ཡོད་རེད། ད་དེའི་སྐབས་དང་པོ་ར་རྩིས་ནས་རེད་བ། ཨ་ནི་ཆོས་བརྒྱུད་ཁག་ལྔ་ཆགས་ཡོད་དོ། ལྔ་ནང་ལོགས་ལ་ཡང་འཐུས་མི་གཉིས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 ་བྱས་40་ཆགས་སོང་། ཨ་ནི་བྱང་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀ་ནས་གཉིས་བྱས། ཡོ་རོབ་ཁུལ་ནས་གཉིས་བྱས། ཨ་ནི་ཨོ་སི་ཀྲེ་ལི་ཡ་དང་སེན་ཊྲལ་ཨེ་ཤི་ཡ་དེ་ནས་གཅིག་བྱས། ཁྱོན་བསྡོམས་ད་45་པ་ནང་ལོགས་ལ་སྔོན་རྩིས་ཀྱི་གྲོས་ཚོགས་དེ་ཚོགས་ཡ་ཞོར་ར། འོ་དེ་འདུག་སེ་རེད། ཨ་ནི་སྔོན་རྩིས་དང་ལས་བསྡོམས་ཀྱི་གྲོས་ཚོགས་གཉིས་ཀ་ཚོགས་དུས་ཙམ་པ་ལ་ར། ང་ཚོ་འདི་ནང་ལ་འདི་བརྒྱུད་ནས་ལའིབ་ལྟ་ཡ་ཡོད་རེད། ཨ་ནི་འདི་ལ་སྐུ་མགྲོན་འདི་ཕིར་ད་འདི་རྐུབ་བཀྱག་གང་ཚ་ཅིག་དེ་སྟོན་ཞོར་ད་ནང་ལོགས་ཟུར་བཅོས་འགྲོ་གི་འདུག་ཞེས་མ་གཏོགས་ཅིག་འདི་སྟོང་པ་རེད། དེ་རྐུབ་བཀྱག་བཞུགས་ས་ཚོ་དེ་ལ་སོ་ཕ། འདི་ནང་ལོགས་ལ་སྐུ་མགྲོན་དང་ད་ག་ནང་བཞིན་གནད་ཡོད་མི་སྣ་སུ་ཕེབས་པ་ཡིན་ནའི་ནང་ལོགས་ལ་ག་དུས་ཕེབས་དགོས་ཡོད་མེད་ལས་ཞོར་ར། དེ་ནི་སྐུ་ངོ་ཚོགས་གཙོ་ཚོགས་གཞོན་གྱིས་ག་དུས་ཕེབས་དུས་ཚོད་ག་དུས་ཕེབས་ཆོག་གསུངས་མེད་ན་འདི་གཞི་བཟུང་གིས་ཨ་ནི་འདི་ནང་ལོགས་ལ་ཡ་གནས་སྟངས་ག་རེ་རེད་ཤག་རྒྱུས་ལོན་བྱས་ཞོར་ར་འདི་བརྒྱུད་ནས་ལའིབ་སྟོན་དགོས། ཡར་ཤོག་ཡར་ཤོག་ནང་ལོགས་ཚུད་ཤོག་མ་ལམ་སང་བསྡད་རེད་མ་བསམ་བློ་མ་བཏང་ཨ་བྱང་ཆུབ། དང་པོ་ཡར་ལངས་ཀྱི་ལྟ་ཡར་ད་ང་ཚོ། ཚང་མ་མ་བསྡད་ཨ་དེ་ཚ་ལ། ནང་ལོགས་ཐུག་ཤོག་ད་ནང་ལོགས་ཞུ་ཡ་ངས་ནང་ལོགས་ཞུ་ཡ་ནང་ལོགས་ཞུ། ལྷན་ཁང་གཅིག་གལ་ཆེ་ཤོས་ནང་སྲིད་ལས་ཁུངས་ཆགས་ཀྱི་ཡོད་རེད། དེ་ནས་ནང་སྲིད་ལས་ཁུངས་དེ་སྔོན་མ་སྔོན་དང་པོ་1960་ལ་ཨ་ནི་བོད་མི་གི་བདེ་སྡུག་དང་ཨ་ནི་གཞིས་ཆགས་གསར་འཛུགས་བྱེད་དུ་འགོ་བཙུགས་རྒྱུ་རེད། ཕྱིས་སུ་ཡ་ཨ་ནི་1980་ནང་ལོགས་ལ་ཨ་ནི་ང་ཚོའི་གི་ཁྲིམས་མཐུན་གྱི་ཨ་ནི་རྒྱལ་ས་ལ་ཨ་ནི་དེབ་སྐྱེལ་བྱས་ནས་ཨ་ནི་ང་ཚོ་འདི་ལ་དབུས་ངལ་རྩོལ་ཚོགས་པ་ལབ་ཡ་དེ་དེ་བྱས་རེད། ང་ཚོ་གི་ནང་སྲིད་ཀྱི་ད་ལས་འགན་གཙོ་བོ་ལབ་ན་ང་ཚོའི་གི་དེ་འདྲ་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མ་གི་བདེ་སྡུག་རེད། ཨ་ནི་བཙན་བྱོལ་ནང་ལ་དམིགས་བསལ་གྱི་ལོ་རྒས་སོང་དེ་ཚོ་དཀའ་ངལ་ཡོད་ལ་གཟིགས་རྟོག་བྱེད་ཡ། ཨ་ནི་གཞོན་སྐྱེས་ལ་ལྟ་ཡ། ཨ་ནི་དེ་དང་མཉམ་དུ་ཨ་ནི་གཞིས་ཆགས་སྲ་བརྟན་ཡོང་ཡ་གི་ལས་ཀ་དེ་ང་ཚོ་ནང་སྲིད་ལས་ཁུངས་ཀྱིས་བྱེད་དགོས་རེད། ནང་སྲིད་དུ་ཆ་མཚོན་པ་ཡིན་ན་ང་ཚོ་གི་ཁྱབ་ཁོངས་འོག་ལ་ནང་སྲིད་ཁྱབ་ཁོངས་འོག་ལ་ས་གནས་འགོ་འཛིན་45་ཡོད་རེད། 45་ནང་ལོགས་ལ་ཨ་ནི་ཡང་ང་ཚོ་གི་སྤྱི་ཁྱབ་ལས་ཁུངས་ལ་ནི་གསུམ་ཚུད་བསྡད་ཡོད་རེད། གསུམ་ཚུད་པ་ནང་ལོགས་ལ་སྦེང་ལོར་ལ་སྤྱི་ཁྱབ་གཅིག་ཡོད་རེད། ཨ་ནི་སིམ་ལ་ལ་གཅིག་ཡོད་རེད། ལ་དྭགས་ལ་གཅིག་ཡོད་རེད། འདི་ཚོ་གསུམ་དེ་ལས་ཁུངས་ཆེ་ཆེ་གཞན་པ་ཚང་མ་གཞིས་ཆགས་ཁག་ལ་ཡོད་རྒྱུ་དེ་ཚོ་ཚང་མ་ས་གནས་འགོ་འཛིན་ལས་ཁུངས་རེད། ངའི་མིང་བསྟན་འཛིན་ཕུན་ཚོགས་ཡིན། ང་བསྟན་འཛིན་ཕུན་ཚོགས། ཟློས་གར། བོད་ཀྱི་ཟློས་གར་ཚོགས་པའི་གི་རོལ་ཆ་དགེ་རྒན་འཁྲབ་སྟོན་འགན་འཛིན་གྱི་མིང་ཁག་ལ་ལས་ཀ་བྱས་ཏེ་ད་ཕལ་ཆེར་ཟློས་གར་ལ་ཕལ་ཆེར་ལོ་20་ཙམ་སོང་བ་དེ་རེད་འདུག་ལས། ད་ད་ལྟ་སྐབས་སུ་བབ་པ་ལ་ཡང་སེམས་དེ་རེད། ཏིས་ཕྱིན་སྐུ་ངོ་ལགས་ཀྱིས་ཞུ་ཐུབ་ན་བསམ་སོང་། སྐུ་ངོ་ལགས་ད་ལྟ་ང་ཚོ་ལ་ང་ལ་སྤྱི་འཐུས་ཀྱི་རྩ་འཛིན་དེ་དཔེ་རེད་རོ། མི་ཚང་མ་ཕེབས་ཡ་ལ་ཚོགས་འདུ་འདྲ་པོ་བྱས་སྤྱི་འཐུས་རྣམ་པ་གཉིས་ཀྱིས་བཀའ་སློབ་ལམ་སྟོན་དང་དྲི་བ་དྲིས་ལན་དང་ཁོ་ཚོ་ལས་རིམ་འགྲོ་བསྡད་ཡོད་རེད། དེ་གོ་དེ་ན་ཡང་གནས་མཁན་ཚོ་དང་དེ་དུས་ཚོད་མ་འགྱངས་སོང་ལ་ངས་གང་མགྱོགས་མགྱོགས་ཤིག་ཟློས་གར་ངོ་སྤྲོད་དེ་བྱས་ནས་ང་འགྲེམས་སྟོན་དང་འབྲེལ་བ་དེ་སྐོར་འདྲ་བྱས་མ་རེད། ད་ད་ལྟ་གཙོ་བོ་ར་ཞིག་མང་པོ་མང་པོ་ཐག་རིང་པོ་འགྲོ་བ་པིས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 ་ཞིག་མ་རེད། ང་རང་ཚོའི་ཟློས་གར་བོད་ཀྱི་ཟློས་གར་ཚོགས་པ་དེ་1959་ཕལ་ཆེར་ཕྱི་ཟླ་8་པའི་ཚེས་པ་11་དེ་བ་ཅིག་ཡ། རྒྱལ་བ་རིན་པོ་ཆེ་གིས་ད་ག་ཐོག་རེད། རྒྱུན་རིང་པོ་བསམ་བློ་བཏང་བྱས་ག་ཐོག་རེད། བོད་པའི་རིག་གཞུང་བོད་རང་བཙན་ཤོར་59་ལོར་རྒྱ་གར་ཚུར་ཕེབས། ནས་ཟླ་བ་གསུམ་ཟེར་ཡ་ནི་བོད་པའི་རིག་གཞུང་མ་བརླག་ཡ་བོད་པའི་ངོ་བོ་མི་རིགས་ཀྱི་ངོ་བོ་མ་བརླག་ཡ། ཨ་ནི་ཅིག་དེ་འདྲས་ཀྱི་ཐོག་ལ་ཡ་ཐུགས་སྲས་བཟང་པོ་བཞེས་བྱས་ད་དེ་འདི་མ་ཡ་ཆེད་དུ་ག་རེ་བྱས་པ་ལབ་ན་རིག་གཞུང་གི་ད་གཞས་འཁྲབ་ཡ་ད་ཅིག་འཁྲབ་ཆས་ད་ཅིག་ཡོད་ར། དེ་ཚང་མ་ཅིག་ཉར་ཉར་ཚགས་གལ་ཆེན་པོ་མཐོང་བྱས་ནི་གསང་བའི་ཐོག་ནས་གསང་བའི་ཐོག་ནས་འདུག་བྱས་བྱས་ཀ་ལིམ་པོང་ལ་ཡ་ནི་ཅིག་གི་ ད་དེ་སྐབས་དེ་དུས་ཡ་དེ་དུས་རོལ་ཆ་དང་གཞས་རྡུང་སྟངས་ཀྱི་མང་ཆེ་སྐུ་དྲག་རེ་གི་མི་བཞི་ལྔ་ཁོང་ཚོ་ཅིག་ལ་ཡ་མ་བསྐོས། སྐུ་ངོ་ནོར་ནག་ཟེར་ཡ་རེད་ད། སྐུ་ངོ་ཅི་ཅག་ཟེར་ཡ་རེད། སྐུ་ངོ་མ་ཡ་ལ་ཟེར་ཡ་མི་ཁ་ཤས་མི་རྐང་ལྔ་དྲུག་ཞོར་རེད། ཁོང་ཚོ་ལ་མ་ལ་གསང་བའི་དོན་དུ་ཅིག་ཡར་ཁོང་བྱས་ནས་ཟློས་གར་བཙུགས་དགོས་ཡ་ཅིག་ཡང་འཆར་གཞི་སྒྲིག་དགོས་པ་དེ་བྱས། དེ་ནས་བྱས་ཙང་ཀི་ལིང་ཀི་ལིང་བྱས་ད་1960་ལོ་ལ་ཡ་ནི་བོད་ཀྱི་ཟློས་གར་ཚོགས་པ་ད་ས་ཆ་འདི་ལ་ད་འདན་མ་ད་བསྡད་ས་ཤོར་ར་འདི་ལ་ཡ་ 60་ཐམ་པའི་ལོ་ཟིན་བྲིས་བརྒྱབ་ཨ། ཁོ་ཚོས་འགོ་བཙུགས་བྱས་ནས་སླེབས་ཡོད་རེད། དེ་དུས་མ་ཉི་མ་དེ་ནས་ས་ཆ་ཆ་བཞག་ཡོད་ན་ཅིག་འདི་རེད། རྟ་བཞག་ས་ཨིན་ཇི་གི་རྟ་བཞག་ས་རྟ་ཁང་ལ་ཡོད་ང་ཚོ་རྟ་ཚོ་རྟ་ཁང་དེ་རེད་བྱས། འདི་ལ་ཡ་ཀོ་ལོམ་ཀོ་ཊེཇ་དེ་འདུག་དེ་ལ་ང་ཚོ་ཕྱིས་སུ་མི་ཁ་ཤས་ཀྱིས་མི་རྒན་པ་དེ་ཚོ་མང་ཆེ་གིས་ཀོ་ལོམ་ཟློས་གར་ཀོ་ལོམ་ཟློས་གར་ཟེར་བ་རྒྱུ་མཚན་དེ་ས་ཆ་དེ་མིང་ལ་ཡ་ཀོ་ལོམ་ཀོ་ཊེཇ་དེ་འདུག་ད་ཡོད་ཟེར་བ་དེ་ཀོ་ལོམ་ཟློས་གར་ཀོ་ལོམ་ཟློས་གར་ཟེར་ཁ་ནས་ཁ་སྦྱར་ནས་རྒྱུ་མཚན་དེ་རེད། འདི་གཅིག་ཡ་འདི་རེད། གཏམ་བརྗོད་ཟློས་གར། གཏམ་བརྗོད་ཟློས་གར་ང་བོད་པའི་གི་གནས་སྟངས་བོད་ལ་ཉི་མ་གི་ད་རྒྱ་མི་གི་ཅིག་གི་བོད་པའི་ལོ་རྒྱུས་འགྲེལ་བཤད་རྒྱབ་འདུག་གཏམ་བརྗོད་ངོ་མ་བོད་པའི་ལོ་རྒྱུས་འགྲེལ་བཤད་རྒྱབ་འདུག་ཡ། ཨ་ནི་ཞིག་གི་ཕྱི་རྒྱལ་གྱི་ཁྲོད་ལ་ཡ་ད་རྒྱ་མི་གི་ཅིག་གི་ག་ཚོད་རེད། བོད་པའི་ཆོས་དང་རིག་གཞུང་ག་འདྲས་གཏོར་བཤིག་བཏང་གི་ཡོད་མེད་ཟེར་དེ་འདྲས་ཀྱི་མི་མང་ཚང་མ་ཁྱབ་སྤེལ་བྱོས། གཏམ་བརྗོད་ཀྱི་ངོ་བོ་གཏམ་བརྗོད་ཁྲོད་གཏམ་བརྗོད་ཁྲོད་ན་ཐེ་ཊར་ཌ་ར་མ་འཁྲབ་སྟེ་མི་མང་ལ་མང་སྟོན་ཐུབ་ཡ་གི་འབད་བརྩོན་བྱས་ཏེ་དེ་འདྲས་ཞིག་བྱ་དགོས་འགོ་བཙུགས་པ་འདི་རེད། འདི་དེ་ནས་ཞོར་བཞག་དང་ཞོར་ལ་ཡ་ག་ལེ་ག་ལེ་ད་མཉམ་དུ་ལ་གཞས་འཁྲབ་ཡ་ད་ཅིག་ཡོད་ར། གཞས་བཏང་ཡ་ད་བོད་པའི་ལུང་པ་སོ་སོའི་ལུང་ཚན་ལོགས་ཀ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 ་གཞས་འཁྲབ་ཡ་གཞས་འཁྲབ་འདོད་བྱེད་ཡ་དེ་ཚོ་ངོ་བོ་ལ་བྱས་བྱས་ཟློས་གར་འདུག་ཁ་ལ་བཏང་རེད། ང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གཞུང་དེ་གལ་ཆེ་ཤོས་ཟློས་གར་གཞུང་གལ་ཆེ་ཤོས་ལྷ་མོའི་གཞུང་རེད། ལྷ་མོ། ཨོ་ལྷ་མོའི་གཞུང་དེ་སྲོལ་གཏོད་མཁན་ཕའུན་ཌར་ལོ་ར་དེ་བཟོ་མཁན་དང་ཤོས་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཡིན་ཟེར་བ་རེད། རྒྱུ་མཚན་ག་ཅི་ཟེར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོ་རང་སྐབས་དེ་བ་ཅིག་ལ་ཡ་སྐབས་དེ་དུས་དེ་ལ་ཁོ་རང་འཚོ་བཞུགས་སྐབས་ལ་ཡ་བོད་ལ་ཡ་ང་རང་ཅིག་ད་མོ་རེ་ལང་ཀ་འདྲ་བོ་རེད་ད་ལས་ཡོད་མོ་རེ་ཁྱེར་ཏེ་མཐོང་ཡོད་མ་རོ། མང་ཆེ་གྲུ་གཟིངས་ནང་འགྲོ་གི་རོ། གྲུ་གཟིངས་ཡར་མར་དུ་ཀོ་གྲུ་ནང་ཀོ་བ་གི་ཀོ་བ་བཟོས་པའི་གྲུ་གཟིངས་ནང་ཡར་འགྲོ་མར་འགྲོ་བྱེད་ཙམ་པ་ལ་ཡ། ཨ་ནི་མི་ཉམ་ཐག་དེ་ཚོ་ལ་ཕལ་ཆེར་ཕར་འགྲོ་ཡ་ཁག་པོ་བྱས་པེ་ཤ་སྤྲད་དངུལ་སྤྲད་ཡ་མི་འགྱོ་གྲུ་ལ་སྤྲད་དགོས་ར། དེ་ནས་སྤྲད་ལ་མི་འགྱོ་དེ་ཚོ་ལ་ཉི་མ་གཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོ་རང་ད་དུ་ཆེ་ཆུ་བརྒལ་ཙམ་པ་ལ་དངུལ་སྤྲད་ཡ་མེད་བྱས། ཨ་ནི་ད་གྲུ་དཔོན་གྱིས་གྲུ་དཔོན་ཟེར་ན་ད་སེ་ལ་ལོ་གྲུ་ཆ་བཏང་མཁན་གྱིས་མར་ཆུ་ནང་གཡུག་འདུག་ཨ། དེ་གི་སེམས་ཚོར་ཞེ་པོ་སྐྱེས། ཨ་ནི་ད་ཅིག་ཟམ་པ་རུ་རྒྱག་དགོས་འདུག་རོགས་རམ་བྱེད་དགོས་བསམ་གྱི་ཡོད་པ་དེ་བསམ་ཚུལ་མ་ཡིན། ད་ཡིན་ན་ཟམ་པ་རུ་རྒྱག་ཡ་ལ་པེ་ཤ་ཡོད་དངུལ་ཡོད་མ་རེད། ད་དངུལ་དེ་ཕན་རེ་ཟིང་ཕན་བསག་ཡ་ཆེད་དུ་ཡང་གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་ཨ་ནི་ལྷོ་ཁ་འཕྱོངས་རྒྱས་བུ་མོ་སྤུན་བདུན་ཟེར་ལ་བུ་མོ་སྤུན་ཀྱག་བདུན་བདམས། ཁོ་ཚོ་ལ་ལྷ་མོ་དང་དེ་འདྲས་ཀྱི་ད་སློབ་ཁྲིད་བྱས་སྦྱོང་བརྡར་བྱས། གྲུབ་ཐོབ་ཁོ་རང་རང་གི་ཡང་རྔ་དང་དེ་འདྲས་སྦུག་དང་དེ་འདྲས་བརྡུང་བྱས། ཨ་ནི་ད་སློང་མོ་ཟེར་བ་ད་པེ་ཤ་སློང་མཁན་འདྲ་བོ་ཆགས་ར། སློང་མཁན་འདྲ་བོ་བྱས་འདུག་སེ་བྱས། ད་ཞལ་འདེབས་སློང་གིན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 ་གཞས་འཁྲབ་གིན་འཁྲབ་གིན་འཁྲབ་ལྷ་མོ་འཁྲབ་གིན་འཁྲབ་གིན་འཁྲབ་གིན་བྱས་ཨ་ནི་དངུལ་སང་རྒྱུ་འདི་གིས་ཨ་ནི་ཟམ་པ་སྡོམ་བྱས། ད་པེ་ཟམ་པ་103་རེད་108་རེད་ཡོད་བསམ་སི་པེ་ཅན་ང་ན་ད་ང་ཐུག་ཡོད་ན་གོང་ད་འོ་དེ་འདྲ་འདྲ་བོ་ཅིག་གི་ཤིང་གི་ཟམ་པ་ད། ཨ་ནི་དཀར་མོ། ཨ་ནི་ཡབ། ཡུམ། ཅི་ད་ཡབ་དང་ཡུམ་ཁོ་ཚོ་འབག་གི་མང་ཆེ་འབག་དགོས་རེད། པཱ་ལགས་ཨ་མ་ཆུང་སུ་ཅིག་ཡིན་ན་ཁོ་ཚོ་འབག་དགོས་རེད། འབག་དེ་ཚོན་ཁྲ་ལྗང་གུ་དེ་ཞི་བ་མཚོན་ཡ་འདྲ་ཤོད་ད། འབག་ཚོན་ཁྲ་ལྗང་གུ་ཐུབ་ཙམ་པ་ལ་དེ་ཞི་བ་མི་འདྲ་དེ་བྱམས་བརྩེ་འདྲ་བ། ད་སྙིང་རྗེ་སྙིང་རྗེ་ཡི་ད་དགེ་བ་ཡིན་རྒྱུ་དམར་མོ་ཡིན་རྒྱུ་ཚང་མ་དྲག་པོ་ར། འོ་དེ་ཅི་ན་ཆ་འདུག་ཨ། ད་ཕྲུ་གུ་11་རྣ་བའི་རྣམ་སྨིན་ན་གསལ་པོ་གསལ་པོ་ཧ་གོ་མ་11་ད་ནི་འཇུ་མི་འདུག་དེ་སེམས་ཕམ་ཡག་འདྲ་བོ་ཅིག་རེད་འདུག་བ། ད་ན་ད་ཁག་ཡོད་མ་རེད། ང་ཚོ་གི་སྨན་སྤྲད་དགོས་རེད། ཌོག་ཊར་ལ་བསྟན་དགོས་རེད། ད་དེ་རིང་འདི་ག་ས་བདེ་ལེགས་སྨན་ཁང་ལ་རྒན་བསོད་ནམས་མཚོ་དང་རྒན་མཁའ་འགྲོ་གཉིས་ཡར་མར་ཉི་མ་གང་ཚ་ཕལ་ཆེར་འཇིགས་སོང་ཨ། དེ་བྱེད་དུས་སྤྱིར་བཏང་གི་ན་ཡ་དེ་རྒྱ་གར་ལ་སླེབས་ཡ་དེ་མི་ཚང་མ་གི་གྲོད་ཁོག་ན་ཡ་དང་ས་ཆ་ལྗིད་པོ་ཅིག་ན་ཡ་ཅིག་དེ་རྒྱུན་ལྡན་འདྲ་བོ་ཅིག་རེད་འདུག་ཨ། ཡིན་ནའང་ད་ཅིག་ག་རེ་ཟེར་དགོས། ད་ལས་རིམ་ལ་མཉམ་ཞུགས་འདྲ་བོ་བྱེད་མ་ཐུབ། དེ་འདྲ་ཅིག་བྱས་པ་ཡིན་ན་དུས་སུ་སེམས་ཕམ་པོ་འདྲ་བོ་ཅིག་རེད་འདུག་ཆུ་ཚོད་ཡང་ཅིག་ང་ཚོ་རག་གི་མ་རེད་བ། དེ་ཅིག་དེ་ཨ་ནི་དེ་རིང་ཕྲུ་གུ་11་ན་ཆགས་འདུག་ད་ཡིན་ནའང་ད་ལྟ་སང་ཉིན་དྲག་ཡག་གི་རེ་བ་རྒྱག་གི་ཡོད། དེ་སྒང་ལ་སྐད་ཆ་མང་པོ་མེད་པ་བྱེད་རོགས། དངོས་གནས་བྱས་ན་ན་ནིང་ང་ཚོ་འདི་ལ་སླེབས་རེད། ཚང་མ་ན་རེད། ང་ཚོ་ཉི་མ་གཉིས་ཙམ་རྦད་དེ་དཔེ་དཀའ་ལས་ཁག་སོང་། འགྲོ་མ་ཐུབ་པ་དེ་འདྲ་ཆགས་སོང་། ཡིན་ནའང་ཉི་མ་གཅིག་ལ་ལས་རིམ་གཅིག་ལས་མ་ཐེབས་པ་ཅིག་ཡིན། ཕྲུ་གུ་མང་ཆེ་ཞིག་ན་རེད། གྲོད་ཁོག་ན་རེད། ཡིན་ནའང་ད་ལོ་དུས་སུ་དམིགས་བསལ་འདྲ་བོ་ཅིག་རེད་འདུག་གཅིག་ན་དེ་གཉིས་ན་ལ་ནི་དེ་ལ་ན་ད་ན་རེད། ཁག་ཡོད་མ་རེད། དེ་ཡིན་ནའང་དེ་ལ་ནི་ལས་རིམ་ལ་མཉམ་ཞུགས་མ་བྱེད་ཡ་ཅིག་རེད་བ། ད་ལྟ་ཚོགས་འདུ་འདི་འདྲ་གལ་ཆེན་པོ་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ངོ་སྤྲོད་དང་དེ་ལ་མཉམ་ཞུགས་མ་བྱེད་ཡ་དེ་དུས་སུ་ང་ཚོ་ལ་མཚོན་ན་བློ་ཕམ་རེད་འདུག་ར། ཕྲུ་གུ་ལ་མཚོན་ན་ད་ཅིག་དེ་ཚོ་གི་ད་ཅིག་ཚོར་གི་ཡོད་ཀྱི་མ་རེད། དེ་གཅིག་རེད། ཨ་ནི་དེ་རིང་གི་ང་ཚོ་ད་ཤོད་ལ་ག་རེ་ཟེར། གངས་ཅན་སྐྱིད་གཤོངས་འགྲོ་ནས་ལས་རིམ་ནང་ལ་ང་ནི་ནོར་འཁྲུལ་ལོ་གཅིག་ག་ཐུག་མ་སོང་། ཚང་མ་ཡག་ཐག་ཆོད་རེད་འདུག་རྦད་དེ་ཉི་མ་རེ་རེ་ནས་ཡར་རྒྱས་འགྲོ་བཞག་འདུག་ཨ་ནི་དེ་རིང་སྨན་རྩིས་ཁང་གི་འགྲེམས་སྟོན་ནང་ལ་འགྲོ་དུས་ན་ནི་ད་ལྟ་རྒན་ལགས་ཅིག་འདུག་ཨ་ཅག་ཅིག་འདུག་ཨ། ཌོག་ཊར་སྐལ་བཟང་ལགས་ཅིག་ལབ་ཀྱི་འདུག་དེ་གིས་ཁྱོད་རང་ཚོ་ནང་ལ་འཛུལ་ནས་སྐར་མ་5་ཙམ་ཡིན་ས་ཡོད། ང་གཉིས་རྒན་ལགས་པ་ང་གཉིས་སྐད་བཏང་སོང་། མོ་ཧང་འདྲ་སོང་བཞག་འདུག་ཁྱོད་རང་ཚོ་ཕྲུ་གུ་དཔེ་དེ་ཕྱི་རྒྱལ་ནས་སླེབས་ཆོག་འདྲ་བོ་མི་འདུག་ཟེར་ནས་ང་གཉིས་སྐད་ཆ་དྲིས་རེད། ག་རེ་བྱས་སོང་ལབ་ན། ཨ་ནི་ཁོང་ཚོ་ལ་ཨ་རི་དང་ག་ས་ག་བ་སླེབས་གི་འདུག་ད་དཔེ་དེ་སྤྱོད་པ་ངན་པ་འདུག་ཟེར། ད་སྤྱོད་པ་ངན་པ་ཉན་གི་མི་འདུག་ཟེར་ནས་ཁོང་རང་ཚོ་ནང་ནས་བསམ་ཚུལ་འདུག་བཤད་དུས་ནས་ཉན་རོགས་མི་འདུག་ཁྱོད་རང་ཚོ་དཔེ་སྒྲིག་ལམ་ཡག་པོ་ཧང་སང་འདུག་ལབ། སྤྱི་ཟླ་7་པའི་ཚེས་17་རེད་འདུག་ཨ་ནི་གཞུང་འབྲེལ་གྱི་ལས་རིམ་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ཞོགས་ཀའི་ཚོགས་ཐེངས་གཅིག་ཨ་ནི་བར་གསེང་ཚོགས་ཐེངས་གཉིས་པ། ཉིན་གུང་ཁ་ལག་ཨ་ནི་ཚོགས་ཐེངས་གསུམ་པ། བར་གསེང་ཚོགས་ཐེངས་བཞི་པ་ལ་ནི་འགྲོ་སྟངས་གཅིག་པ་རེད། ད་སང་ཉིན་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་བཀའ་ཤག་དང་གཅིག་གཅིག་ལ་དེ་མིན་རྒྱུ་ཅིག་ཨ་ནི་དམིགས་བསལ་གྱི་ད་ལྟ་ཚོགས་པ་ཞིག་ཡོད་པ་དེ་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ཁང་ལ་ནི་ཚོགས་པ་ཕྲུ་གུ་གི་ཆེད་དུ་ཨ་ནི་ཕྱག་ལས་གནང་བསྡད་མཁན་དེ་འདྲའི་ཅིག་ཚོགས་པ་ཞིག་ཡོད་རེད། དེ་གི་ནི་སང་ཉིན་སྙིང་རྗེ་དང་ག་རེ་ལབ་དགོས། རྣམ་དཔྱོད་གོང་འཕེལ་གཏོང་ཐབས་ལ་ཟེར་འདུག་ར། བྱམས་སྙིང་རྗེ་ལབ་ཡ་ཅིག་ང་ཚོ་སྤྱོད་པ་ཡག་པོ་ཆགས་ཡ་དང་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཁོང་ཚོ་གི་ནི་ཕྲུ་གུ་ང་ཚོ་གཅིག་པོ་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་རྒྱ་གར་གྱི་སློབ་གྲྭ་ཚང་མ་ལ་དེ་གི་ཟབ་སྦྱོང་སྤྲད་གི་ཡོད་རེད། དེ་ང་ཚོ་གི་དམིགས་བསལ་གྱི་ཐད་ཀར་འབྲེལ་བ་བྱུང་ཡོད་མ་རེད། ཤེས་རིག་ལས་ཁུངས་ཀྱི་དེ་ཡག་པོ་འདུག་ལབ་ནས་ཤེས་རིག་ལས་ཁུངས་ཀྱི་བཅུག་རེད། ཁ་སང་རྒྱ་གར་མ་ལས་སྔོན་ལ་ནི་དེ་ཐེག་པ་10་ལས་དེ་གལ་ཆེན་པོ་རེད་ལབ་ནས་ཞེ་པོ་ཅིག་བཤད་སོང་། ཨ་ནི་ངས་ག་རེ་ཞུས་ལབ་ན། ཤེས་རིག་ལས་ཁུངས་ཀྱི་ཡག་པོ་འདུག་ལབ་ནས་ཐག་བཅད་པ་ནི་ང་ཚོ་ལགས་སོ་ཞུ་ཡ་ཡིན་ལབ། དེ་ཅི་དུས་ན་ཨ་ནི་སང་ཉིན་ཕལ་ཆེར་དེ་གི་འགན་འཛིན་དེ་དུས་སུ་སྐུ་ངོ་འདྲ་བོ་ཞིག་ཡིན་ས་ཡོད་བ། མིང་ད་ངས་དྲན་པ་བརྗེད་བཞག་འདུག་སང་ཉིན་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་གི་ཨ་ནི་འགན་འཛིན་ཡིན་ན་རེད། དྲུང་ཆེ་ཡིན་ན་གཅིག་ཕེབས་ཀྱི་ནི་ཁོང་ཚོ་གི་དམིགས་བསལ་གྱི་སང་ཉིན་ཁོང་ཚོ་ཕྲུ་གུ་གི་སྤྱོད་པ་འཁྱེར་སྟངས་དང་ཨ་ནི་ང་ཚོ་གཅིག་པོ་མ་རེད། རྒྱ་གར་གི་སློབ་གྲྭ་ཚང་མ་ལ་ཁོང་ཚོ་འགྲོ་བཞག་འདུག་ན་ནིང་སུའི་ཌེན་དང་ཌེན་མག་དང་པོ་གཉིས་པ་གཉིས་ཆ་ཚོགས་པ་དེ་ཡི་ངོ་སྤྲོད་བྱེད་ཀྱི་འདུག་དེ་ནི་ཉིན་གུང་ཁ་ལག་རེད། སང་ཉིན་ཉིན་གུང་ཁ་ལག་དེ་ཐབ་ཚང་དེ་རིང་གི་དེ་སྨན་རྩིས་ཁང་རེད་བ། ཁ་སང་དེ་སྔོན་ལ་ཁ་ལག་ཟ་ས་དེ་རེད་འདུག་བ། དེ་ནི་ཚར་རེད་ད། ད་དེ་ནས་གལ་ཆེན་པོ་ཅིག་ག་རེ་འདུག་ལབ་ན། ཉིན་གུང་རྒྱབ་ལ་ང་ཚོ་ཤེས་རིག་ལས་ཁུངས། དཔལ་འབྱོར་ལས་ཁུངས། འགྲོ་བ་མིའི་ཐོབ་ཐང་། དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལས་ཁུངས་གསུམ་ལ་འགྲོ་གི་འདུག་དེའི་ནང་ནས་རྩ་ཆེ་ཤོས་ག་རེ་ལབ་ན་ཤེས་རིག་ལས་ཁུངས་རེད། ཤེས་རིག་ལས་ཁུངས་དེ་ང་ཚོ་གི་སློབ་གྲྭ་དང་འབྲེལ་བ་ཡོད་ཆོག་ང་ཚོ་དང་